འཁོར་ཡོང་དུས་རང་ཞེ་པོ་བྲོས་ཕྱིན། བྲོས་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 གཞུག་གུ་དེ་ག་རེ་ཟེར་ན་མདུན་ལ་གཡང་ཆེན་པོ་ཞེ་པོ་ཅིག་གསུམ་མཐོང་ཡོང་གི་རེད། ད་ད་ལྟ་ང་རང་ཚོས་བསམ་བློ་གཏོང་དགོས་རེད། ད་རྗེས་མ་དངོས་སུ་དེ་འདྲའི་མཐོང་པ་ཡིན་ན་སྐབས་དེ་དུས་ཨ་ནི་ད་ལྟ་བཤད་བཞག་པ་དེ་བསམ་བློ་འཁོར་ཐུབ་པའི་བྱེད་དགོས་ཡོད་རེད། གཡང་ས་ཆེན་པོ་གསུམ་དེ་ག་རེ་རེད་ཟེར་ན་གཡང་དཀར་པོ། གཡང་ཨ་ནི་དམར་མོ། གཡང་ནག་པོ་ཟེར་ནས་ཁ་དོག་གསུམ་ཡོད་པའི་གཡང་ས་ཞིག་མཐོང་གི་རེད། འོ་དེ་གཡང་དེ་ག་རེ་ཟེར་དུས་འོ་འདི་ལ་ཡང་རྩ་བ་ཉིད་ནས་ཨ་ནི་མཆོང་རྒྱུ་ཡོད་མ་རེད། འགྲོ་རྒྱུ་ཡོད་མ་རེད། འདི་ག་རེ་ཟེར་ན་འོ་གཅིག་གི་འདོད་ཆགས་ཞེ་སྡང་གཏི་མུག་ཟེར་ནས་དུག་གསུམ་གྱི་གཡང་རེད་ཟེར་གྱི་ཡོད་རེད། འོ་ད་དེ་ནས་མར་གཤམ་དེ་ནས་མར། ཨོ་ཀྱེ་རིགས་ཀྱི་བུ། དེ་ཡང་ཡང་དག་པ་ནི། གཡང་ས་མ་ཡིན་ཏེ་ཞེ་སྡང་དང་འདོད་ཆགས་དང་གཏི་མུག་དང་གསུམ་ཡིན་ནོ། དེའི་ཚེ་སྲིད་པ་བར་དོ་ཡིན་པར་ཤེས་པར་གྱིས་ལ་ཐུགས་རྗེ་ཆེན་པོའི་མཚན་ནས་བརྗོད་ཅིང་ཇོ་བོ་ཐུགས་རྗེ་ཆེན་པོ་དང་བླ་མ་དཀོན་མཆོག་གསུམ་ལ་བདག་མིང་འདི་ཞེས་བྱ་བ་ང་ངན་སོང་དུ་མ་གཏོང་ཅིག་གྱིས་ལ་གསོལ་བ་ཐོབ་ཅིག་མ་བརྗེད་པར་གྱིས་ཤིག་གཞན་ཡང་ཚོགས་བསགས་ཤིང་ཆོས་གཤའ་མར་བྱས་པ་རྣམས་ལ་ནི་ལོངས་སྤྱོད་ཕུན་སུམ་ཚོགས་པ་རྣམས་ཀྱིས་མདུན་ནས་བསུས་ནས་བདེ་སྐྱིད་ཕུན་སུམ་ཚོགས་པ་རྣམ་པ་སྣ་ཚོགས་ཉམས་སུ་མྱོང་བར་འགྱུར་རོ། དེ་ལྟར་གང་དུ་ཡང་ཀྱེ་རིགས་ཀྱི་བུ་ཁྱོད་འདོད་ཡོན་དང་བདེ་སྐྱིད་ཅི་བྱུང་ཡང་དེ་ལ་མ་ཆགས་ཤིག་མ་ཞེན་ཅིག་ལོངས་སྤྱོད་གང་མཐོང་བ་དེ་དག་བླ་མ་དཀོན་མཆོག་གསུམ་ལ་མཆོད་ཅིག་སྙམ་དུ་སེམས་ལ་ཆགས་ཞེན་སྤོངས་ཤིག་ཆགས་ཞེན་སྤོངས་ཤིག་སྐྱིད་སྡུག་གི་སྣང་བ་མེད་པར་བཏང་སྙོམས་ཀྱི་སྣང་བ་ཤར་ནས་བྱུང་ན་ཡང་རིག་པ་སྒོམ་མེད་ཡེངས་མེད་ཕྱག་རྒྱ་ཆེན་པོའི་ངང་ལ་ཞོག་ཅིག་ཤིན་ཏུ་གལ་ཆེའོ། ཡང་ཀྱེ་རིགས་ཀྱི་བུ་དུས་འདི་ཙམ་ན་ཟ་རྒྱུའམ། མཁའ་གསང་དང་ལྷ་ཁང་དང་རྩ་བརྒྱད་དང་མཆོད་རྟེན་ལ་སོགས་པ་ལ་ཡུད་ཙམ་རེ་བརྟེན་ཏེ། ཡང་ཡུན་རིང་པོར་ནི་མི་ཆགས་པར་རིག་པ་ལུས་དང་བྲལ་བའི་དབང་གིས་སྡོད་མི་ཚུགས་པར་བག་དྲངས་ཤིང་ཚིག་པ་ཟ། སྐད་ཟིང་ཟིང་བྱེད། ཤེས་པ་བན་བུན། ཆལ་ཆོལ་ཡད་ཡུད་བྱེད་དུ་འོང་ངོ་། དེའི་དུས་བསམ་བློ་ཅིག་བཏང་ནས། ཨ་ཕ་ང་ཤི་བ་ཡིན་པར་འདུག་པ། ད་ནི་ཙུག་བྱེད་ན་སྙམ་པའི་ཤེས་པ་སྐྱོ་ཞིང་སྙིང་གྲང་ལྷིང་ངེ་འགྲོ། སྡུག་བསྔལ་དྲག་པོ་དཔག་ཏུ་མེད་པ་འོང་ངོ་། ས་གཅིག་ཏུ་མི་ཆགས་པར་འགྲོ་དགོས་པའི་ཡིད་ཀྱི་དྲན་པ་སྣ་ཚོགས་པ་བྱུང་བས་རིག་པ་རྣལ་དུ་ཕོབ་ཅིག་ཁྱོད་ལ་ཟས་ཀྱང་མངོན་པར་མི་རྟོག་ཁྱོད་ལ་ཟས་ཀྱང་མངོན་པར་མི་རྟོག་པར་ཟར་མེད་ཅིང་། གྲོགས་ལ་ཡང་ངེས་པ་མེད་པའི་དུས་བྱུང་ངོ་། དེ་སྲིད་པ་བར་དོར་ཡིད་ལུས་འཁྱམས་པའི་རྟགས་ཡིན་ནོ། དེ་ཙམ་ན་སྐྱིད་ཀྱང་དང་ནད་ཀྱི་རྗེས་སུ་མི་འབྲང་ངོ་། རང་གི་ཡུལ་འཁོར་ཉེ་དུ་རང་གི་རོ་ལ་སོགས་པ་ཡང་མཐོང་ནས་ད་ནི་ང་ཤི་ནས་འདུག་པས་ཅི་བྱ་སྙམ་སྟེ་ཡིད་ལུས་འདི་ལ་ནན་ཏན་ལྟ། ཡིད་ལུས་དེ་ལ་ནན་ལྟར་སྐྱོ་བ་ཡང་བྱུང་སྟེ། ངས་ལུས་འདི་ཐོབ་ན་ཅི་མ་རུང་སྙམ་ནས་ཐམས་ཅད་དུ་ལུས་འཚོལ་དུ་འགྲོ་བའི་སྣང་བ་ཁྱོད་ལ་འོང་ངོ་། རང་གི་རོ་ལ་ལན་དགུའི་བར་དུ་འཇུག་པར་བྱེད་ཀྱང་ཆོས་ཉིད་བར་དོ་ཡུན་རིང་བ་དགུན་གྱི་འཁྱག་དབྱར་གྱི་རུད། དེ་མ་ཡིན་ན་ཉི་དྲོས་བསྲེགས་སམ། གོང་དུ་སྦས་སམ། ཆ་ཆེན་ཆ་ཆེན་ཟས་ལ་སྦྱིན་ནས་ཚུར་ལོག་པ་མ་རྙེད་ནས་ཤིན་ཏུ་སྙིང་མ་དགའ་སྟེ་བྲག་དང་ས་རྡོ་ཐམས་ཅད་ཀྱི་གསེབ་ཏུ་འཛབ་པའི་སྣང་བ་ཁྱོད་ལ་འོང་ངེས་ཏེ། དེ་ལྟར་སྡུག་བསྔལ་བར་བྱུང་བ་དེ་སྲིད་པ་བར་དོ་ཡིན་པས་ཁྱོད་རང་ལུས་འཚོལ་ཡང་སྡུག་བསྔལ་བ་ལས་མི་འོང་བས་ལུས་ཀྱི་ཞེན་པ་ཆོད་ལ་བྱར་མེད་ཀྱི་ངང་ལ་གནས་པར་གྱིས་ཤིག་དེ་ལྟར་ངོ་སྤྲད་པས་བར་དོ་གྲོལ་བར་ཐོབ་བོ། འོ་ལགས་སོ། ད་དེ་ནས་མར་ག་རེ་གསུང་གི་ཡོད་རེད་ཅེས་ཞུས་པ་ཡིན་ན། ད་ང་རང་ཚོ་ཤི་ནས་བར་དོ་ལ་སྐྱེ་བའི་སྐབས་བར་དོའི་ཨ་ནི་འཇིགས་པ་མང་པོ་ཅིག་ཡོང་གི་འདུག་བ། དེའི་ནང་ལོགས་ནས་ཨ་ནི་ད་དུས་སྐབས་གཅིག་ལ་ཡང་དེ་འདྲ་ཡོང་གི་རེད་ཟེར་གོ་རེད། ཨ་ནི་ཡང་གཅིག་གིས་སོ་སོའི་ཁང་པ་ཁང་བཟང་ར་བ་ཁང་པ་ཡག་པོ་ཞེ་པོ་དེ་འདྲའི་མིག་གིས་མཐོང་། ད་ལྟ་ག་རེ་ཟེར་ན་ང་རང་ཚོ་འཁྱག་སྡུག་ལོག་མེད་པ་ཟ་རྒྱུ་མེད་པ་འཐུང་རྒྱུ་མེད་པ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་པ། དེའི་སྐབས་དེ་འདྲའི་ཅིག་ལ་ཡ་ཨ་ནི་ཡང་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་གཡང་ས་དེ་འདྲའི་མཐོང་གི་འདུག་བ། འདིའི་རྣམ་སྨིན་གྱི་དབང་གིས་ག་རེ་ཟེར་ན་ཡང་ཡུལ་ལྗོངས་སྐྱིད་པོ་ཞེ་པོ་ཁང་པ་སྐྱིད་པོ་ཞེ་པོ་དེ་འདྲའི་ཨ་ནི་ལྷ་ཁང་དཔེ་རྫིག་པོ་ཞེ་པོ་དེ་འདྲའི་ཨ་ནི་མཆོད་རྟེན་དཔེ་ཕར་སྐྱིད་མདོག་ཁ་པོ་ཞེ་པོ་དེ་འདྲའི་ཨ་ནི་ཡུལ་ལྗོངས་དཔེ་ཤིང་ནགས་མེ་ཏོག་པད་མ་ཁ་སྦུབ་པ་སྐྱིད་མདོག་ཁ་པོ་ཞེ་པོ་དེ་འདྲའི་མཐོང་གི་རེད། སྐབས་དེ་དུས་ཨ་ནི་ཅིག་ལམ་སང་རང་དཔེ་དེའི་ནང་དུ་ཞུགས་པ་ཡིན་ན་རང་ཅིག་ལུས་ངན་པ་ཞེ་པོ་དེ་འདྲ་གི་མངལ་ལ་ཞུགས་ནས་སྐྱེ་བ་ལེན་གི་རེད། བ་ཡིན་ན་ཡང་ཡག་པོ་ག་འདྲ་ཞིག་མཐོང་གི་ཡོད་ན་ཞེན་ཆགས་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། སྡུག་པོ་ག་འདྲ་ཞིག་མཐོང་པ་ཡིན་ན་ཡང་དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་ན་ཡང་ཨ་ནི་སེམས་ནང་ལ་ཡང་སྡུག་བསྔལ་ཞེ་པོ་ཅིག་བྱས། ཨ་ནི་རང་སྐྱོ་ཤས་ཞེ་པོ་ཅིག་སྐྱེས། འུ་ཐུག་དེ་འདྲས་བྱེད་དགོས་མ་རེད། དེ་ཚོ་ཚང་མ་ལོ་རང་ཤི་ནས་བར་དོ་ལ་སྐྱེས་པའི་བར་དོའི་འཁྲུལ་སྣང་གི་འཇིགས་སྐྲག་ཅིག་རེད། འོ་དེ་སྡུག་བསྔལ་ངོ་མ་མ་རེད། འོ་དེ་གསུང་གི་ཡིན་པ་རེད། འདུག་བྱས་ནས་རང་ལ་སྡུག་བསྔལ་མང་པོ་ཅིག་ཡོང་པའི་སྐབས་སུ་རང་གི་ཉེ་འབྲེལ་དེ་ཚོ་མཐོང་ནས་བས་ད་ཅིག་གིས་ཁྱོན་ནས་ཤི་འདོད་པ་ཅིག་བྲལ་མ་ཕོད་པ་དེ་འདྲས་ཀྱི་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་བསྡད་ཀྱི་རེད། སོ་སོས་དེའི་སྐབས་སུ་ང་ཤི་བ་ཡིན་པ་འདྲ་བསམ། ད་དཔེ་བསགས་ཤག་ང་ཤི་ཤག་ད་ངའི་ཨ་ཅེ་ལས་སོང་། ངའི་སྤུ་གུ་ལས་སོང་། ངའི་ཕ་མ་རྒན་གོག་ལས་སོང་། ངའི་ཁྱོ་ག་ལས་སོང་བསམ་པའི་སྡུག་བསྔལ་དཔག་ཏུ་མེད་པ་སྐྱེ་གི་རེད། དེ་ལ་ཁྱེད་རང་སྡུག་བསྔལ་བྱས་བྱས་འགྱོད་པ་བྱས་ནས་དེ་ལ་སེམས་ཆགས་ནས་བསྡད་པ་ཡིན་ན། ཨ་ནི་ཁྱེད་རང་ལ་ཡང་ཨ་ནི་ཕན་པ་ལས་གནོད་པ་བྱེད་ཀྱི་རེད། ཁོ་ཚོ་ལ་གནོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེ་ཚོ་ཚང་མ་ལ་བློས་བཏང་བྱེད་དགོས་རེད། ཁང་པ་དང་ཅིག་ལྷ་ཁང་དང་ཡུལ་ལྗོངས་ཡག་པོ་ཞེ་པོ་དེ་འདྲ་མཐོང་གི་འདུག་ནས་སོ་སོ་ཆགས་ཞེན་མ་བྱས་པ་བྱས། དེ་ཚོ་ཚང་མ་ལ་ཡང་རང་གི་དྲིན་ཅན་རྩ་བའི་བླ་མ་ནས་གཙོས་པའི་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་སྙན་དུ་མཆོད་པ་ཕུལ་བའི་ཕར་མོས་པ་བྱེད་ཤོག་རང་གི་ཕ་མ་སྤུན་ཀྱག་ཨ་ནི་བཟའ་ཚང་བུ་ཕྲུག་ཁྱིམ་ཚང་ཨ་ནི་ཕ་གཞིས་རོ་རང་རྒྱུ་ནོར་ག་འདྲས་ཅིག་ཡོད་ཡིན་ནའི་དེ་ཚོ་ཚང་མ་ལ་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་ཡ་མཆོད་པ་ཕུལ་བསམ་བསམ་སྦྱིན་པ་བཏང་བསམ་བསམ་དེ་འདྲས་ཀྱི་ཕར་སེམས་ཀྱི་ཀུན་སློང་བྱས་ནས་བློས་གཏོང་རེ་བྱེད་དགོས་རེད། འོ་དེ་གཅིག་ཞུ་གི་ཡོད་རེད། དེ་ནས་ག་རེ་ལབ་པ་ཡིན་ན། ཨ་ནི་ད་ལྟ་ང་རང་ཚོ་ལ་ཡ་ད་སོ་སོ་ལ་ཡ་བར་དོ་ལ་སྐྱེ་བ་ཡིན་དུས་ཟས་ལ་ཆ་བཞག་ནས་དྲི་ཟ་བ་དྲི་མ་གཏོགས་ཟ་ཡ་ཡོད་མ་རེད། དྲི་དེ་ཡང་རང་ལ་ཡ་ནང་མི་དང་དེ་ཚོས་བསྔོ་བ་བྱས་ནས་སྟེར་སོང་ན་དེ་ཟ་ཡ་ཡོད་རེད། རང་ལ་མ་བསྔོས་ན་རང་ཟ་བའི་དབང་ཆ་ཐོབ་ཐང་ཡོད་མ་རེད། འོ་ད་ག་ནང་བཞིན་པས་ད་སོ་སོའི་ལུས་དེ་ལ་ཡང་གཅེས་སྤྲས་རུ་ཞུ་ཅེས་མཐོང་ཆེན་པོ་ཞུ་བརྩི་གི་ཡོད་ར། སོ་སོ་རང་ཉིད་ནས་བྱས་པ་ཡིན་ན། ང་རང་ཚོ་ཤི་ནས་བར་དོ་ལ་སྐྱེས་བསྡད་པ་ཡིན་དུས་ཨ་ནི་རང་གི་རོ་དེ་ལྟ་འདོད་ཞུ་ཅི་ཡོང་། རང་རོའི་ཐོག་མར་མཐོང་དུས་ཤིག་འོང་ངོ་ཟེར་ནས་གསུངས་པ་ནང་བཞིན་སོ་སོའི་རོ་དེ་བས་སོ་སོའི་ལྟ་ག་ཕྱིན། ཨ་ནི་དངོས་སུ་བས་སོ་སོའི་སྐུ་ཕུང་དེ་རྩར་ཕྱིན་ནས་སོ་སོའི་རོ་ལ་བལྟས། མཐོང་ངོ་ཤེས། ཨ་ནི་སོ་སོ་ཤི་བ་ཧ་གོ་ནས་ཡང་དྲན་པ་འཐོར། དེ་འདྲའི་གི་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཡོང་གི་ཡོད་རེད། ཡང་དྲན་པ་དེ་ཡར་སོས་ཚར་དུས་ཡང་སོ་སོ་ཤི་བ་དེ་ཧམ་པ་གོ་བྱས། བར་དོ་ཡིན་པ་དེ་ངོ་མ་ཤེས་པ་བྱས། འདུག་བྱས་ནས་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་ཡོད་རེད། ཤི་དུས་རྩ་བ་ཉིད་ནས་མེད་པ་ཡིན་དུས་ཤི་ཚར་ནས་པའི་རང་གི་རྣམ་ཤེས་དེ་རང་གི་རོ་དེ་འཚོལ་བྱས་སྐུ་ཕུང་གི་སྟེང་དུ་ཐེངས་མ་དགུ་རྣམ་ཤེས་ཡར་ཞུགས་ཀྱི་ཡོད་རེད། ག་ཚོད་ཞུགས་པ་ཡིན་ན་ལས་ཕ་གིའི་རྣམ་ཤེས་གནས་ཐུབ་ཀྱི་ཡོད་མ་རེད། འོ་དེ་གཅིག་རེད། ད་ག་ནང་བཞིན་པའི་རང་གི་པའི་དུས་གཏན་དུ་པའི་ཉིན་མཚན་མེད་པ་པའི་རང་གི་སྐུ་ཕུང་གི་འཁྲིས་དེ་བསྡད་བྱས་རྣམ་ཤེས་དེ་ཨ་ནི་བདག་པོ་ཞུ་རྒྱུ་གཅེས་སྤྲས་ཞུ་བྱས་ཏེ་འོ་ཚེ་ད་རེས་ཀྱི་ལུས་ནང་བཞིན་ཁོ་ཕངས་སེམས་རེ་ཞུ་སྐྱེས་པའི་སྐབས་སུ་ཨ་ནི་རང་གི་ནང་མི་སོ་སོའི་ཨ་ནི་ཁྱོ་ག་དང་ད་ག་ནང་བཞིན་པའི་སོ་སོའི་བྱམས་པོ་ཞུ་བྱས་ཏེ་སོ་སོའི་ཨ་ཅེ་སྤུ་གུ་འོ་འདི་ཚོས་ཨ་ནི་རྔོན་པ་ཙམ་ཡང་ན་སྟོབས་ལྡན་ཟེར་ལ་ང་རང་ཚོ་ཡིན་ན་སྟོབས་ལྡན་སྐད་བཏང་བྱས་ཨ་ནི་འདི་གའི་ར་ཀོ་ར་འདམ་ཚིག་འདི་གའི་གང་ག་མར་ཕུད། ཨ་ནི་བའི་རིལ་རིལ་སྤོ་ལོ་ནང་བཞིན་བཟོས་བྱས་ཁ་བཏགས་དཀར་པོ་ཅིག་གིས་ར་ཀོ་ར་བསྡམས་བྱས་ཨ་ནི་རས་དཀར་པོ་ཅིག་དགུ་དེ་བསྒྲིལ་ཨ་ནི་འཇག་བྱས་ནས་ཁུག་ཁུག་ཅིག་ལ་གཡུག་བཞག་གི་འདུག་བ། ཨ་ནི་སེམས་ནང་ལ་སྡུག་བསྔལ་དཔག་ཏུ་མེད་པ་སླེབས་ནས་པས། ཅིག་གི་ལོག་ལྟ་ཞེ་པོ་ཅིག་སྐྱེ་རུ་བ་རེད། ད་དཔེ་སྲིད་དོན་མེད་ངའི་མི་ཚང་དེ་ནང་དཀའ་ལས་སྟོབས་ན་འདི་གས་སྐྱེ། ཨ་ཅེ་དེ་ཡིན་ནི་མི་འདུག་མོ། ཁྱོ་ག་དེ་ཡིན་ནི་མི་འདུག་ཁོ། སྤུ་གུ་འདི་གས་ལས་ནི་རྒྱུ་དག་མི་འདུག་ད་ཡིན་ནི་ང་པའི་བྱེད་སྟངས་ངན་པོ་དེ་འདྲ་ཞིག་བྱས་བྱུང་བསམ། ཨ་ནི་སེམས་ནང་ལ་ཡང་ཅིག་གི་ལོག་ལྟ་དང་ཞེ་སྡང་ང་རྒྱལ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་པའི་འདུག་ཟེར་ན་སང་ཉིན་གནངས་ཉིན་དུ་ཁོ་ཚོས་ བ་དེ་གའི་སྐུ་ཕུང་དེ་གའི་ཁྱེར་དུར་ཁྲོད་སྒང་ཕྱིན། ཨ་ཕར་དེ་གའི་ཕར་ཤ་རུས་པ་རུས་པ་ཕར་ཁ་ཕྲལ་ནས་ཇ་ལ་དེ་ཇ་དོ་བྱས་བྱེད་ཀྱི་རེད་བ། ཡང་མིན་ན་ཁ་ཅིག་མེ་སྲེག་བཏང་བྱེད་ཀྱི་ཡོད་རེད། ཁ་ཅིག་གིས་ནི་ཡང་ཆུའི་ཁ་ལ་འཁྱེར་བྱས་ཡང་འོ་གཅིག་གིས་ཉ་ལ་སྦྱིན་པ་བཏང་པ་ཡིན་ཞེས་ནས་ཕར་ཆུ་ལ་གཡུག་གི་ཡོད་རེད། གང་ལྟར་ཡང་འདི་ཚོ་མཐོང་ཡོང་དུས་ཨ་ནི་དཔེ་ཅིག་ང་རྒྱལ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། དཔེ་སྲིད་དོ་མེད་ད་དམྱལ་བའི་ཅིག་སེམས་ཅན་གྱི་མི་ཚང་དེ་ན་དཀའ་ལས་ཐུབ་ན་དེ་གས་ཀྱང་མི་ཚང་དེ་དཔེ་ཡ་བཙོག་བཙོག་རེ་བཟོས་ཚར་དུས་ད་ཨ་ཅེས་ང་བྱེད་སྟངས་སྙན་པོ་འདི་འདྲས་བྱས་བྱུང་། སྤུ་གུས་ང་བྱེད་སྟངས་སྙན་པོ་འདི་འདྲས་བྱས་བྱུང་བསམ་སེམས་ནང་ལ་སྡུག་བསྔལ་དཔག་ཏུ་མེད་པ་ཅིག་སླེབས་ཀྱི་ཡོད་རེད། འདུག་བྱས་ནས་ཁྱེད་རང་སྡུག་བསྔལ་མ་བྱེད་ཤིག་ད་སྡུག་བསྔལ་བྱས་ལོག་ལྟ་སྐྱེས་འདི་འདྲས་བྱས་པ་ཡིན་ན་དེའི་རྣམ་སྨིན་གྱིས་ཁྱེད་རང་དམྱལ་བ་ལ་ཡང་སྐྱེ་གི་རེད། འདི་འདྲས་མ་བྱེད་ཟེར་བ་དེ་ཡིན་པ་རེད། ད་སྐབས་དེ་དུས་གཙོ་བོ་ཁྱེད་རང་ཤི་ནས་བར་དོ་ལ་སྐྱེས་པའི་རྟགས་རེད། དེ་འདྲས་ཡིན་དུས་སོ་སོའི་བར་དོ་ངོ་ཤེས་པ་བྱེད་དགོས་རེད། ཨ་ནི་སྐྱེས་པའི་གཞུག་གུ་ཤི་དགོས་ཀྱི་ཡོད་རེད། ཤི་ནས་ལུས་པོ་འདི་ཕན་ཐོགས་མེད་པ་དེ་ང་རང་ཚོས་བསམ་བློ་བཏང་ཤེས་པ་བྱེད་དགོས་རེད། དེ་འདྲས་ཡིན་དུས་ནང་མི་ཁོ་ཚོ་ལ་ཡང་ཁག་ཡོད་མ་རེད། ཁོ་ཚོ་ལ་ཡང་ལོག་ལྟ་མ་བྱེད། ཁོ་ཚོ་ཡང་རྔམ་བརྗིད་ཅིག་མ་གཏོགས་ཤི་གྱུར་པ། དེ་འདྲ་ཡིན་དུས་ད་སོ་སོའི་དོན་དག་གལ་ཆེ་བ་ཡིན་དུས་སོ་སོའི་སྐྱེ་གནས་དེ་ཕར་ཨ་ནི་གཅིག་གི་ཡག་པོ་ཅིག་འཚོལ་ཡག་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་རང་གི་ཆགས་ཞེན་གང་ཡང་མི་བྱེད་པ། ཨ་ནི་རང་གི་དྲིན་ཅན་རྩ་བའི་བླ་མ་དང་དཀོན་མཆོག་གསུམ་ལ་ཡང་གསོལ་བ་སྨོན་ལམ་ཡག་པོ་བཏབ། འོ་དེ་གསུང་གི་ཡོད་མ་རེད། ཨ་ནི་གཅིག་གིས་འོ་གཅིག་གིས་ཡག་པོ་དང་སྡུག་པོ་ག་འདྲས་བྱས་པ་ན་རང་གི་བློ་རྩེ་བརྟན་པོ་ཞིག་བྱས་ནས་བསམ་བློ་གཅིག་ཕར་ཤོར་ཚུར་ཤོར་དེ་འདྲས་ཁྱོན་ནས་མེད་པའི་ཐོག་ནས་ཨ་ནི་བླ་མ་སྒོམ་བྱས་ཕར་འདུག་སེ་རིག་པ་བརྟན་པོ་བྱས་བསྡད་པ་ཡིན་ན་ཁྱེད་རང་ཐར་པ་ཐོབ་ཀྱི་རེད། ཐར་པ་ཐོབ་ཀྱི་རེད། འདི་ཞུ་གི་ཡོད་རེད། འོ་འདུག་ཟེར་ནས་ད་ང་རང་ཚོའི་ལུས་འདི་དཔེ་ཡག་པོ་ཡིན་ཟེར། ཨ་ནི་ཟེར་ད་རེས་སོ་སོའི་ལུས་ཨ་ནི་ཁྱིམ་ཚང་ལོངས་སྤྱོད་རང་གི་དཔལ་འབྱོར་ལྷག་མ་ཅིག་གིས་རང་གི་ཨ་ཅེ་སྤུ་གུ་ཁྱོ་ག་འདི་ཚོ་ལ་ཡང་ཞེན་ཆགས་ཐམས་ཅད་ལ་སྤང་དགོས་རེད། ཞེན་ཆགས་བྱས་པ་ཡིན་ན་ཁྱེད་རང་འཁོར་བ་ལ་ཅིག་སླར་ཡང་འཁོར་བ་ལ་སྐྱེས་ནས་སྡུག་བསྔལ་དཔག་ཏུ་མེད་པ་ཅིག་མྱོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་འདི་ཚོ་ཚང་མ་ལ་ཞེན་ཆགས་བྱེད་ཡ་ཡོད་མ་རེད། ཉི་མ་དེ་རིང་ནས་བཟུང་བྱས་རང་ཤི་ནས་བར་དོ་ལ་སྐྱེས་ཡོད་རེད། ད་ཞེན་ཆགས་བྱེད་ཀྱི་བསྡད་པ་ཡིན་ན་རང་ལ་གནོད་པ་ལས་ཕན་པ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲ་ཡིན་དུས་འདི་ཚོ་ཚང་མ་ལོ་ལ་ཞེན་ཆགས་སྤོངས་ཤིག་ཞེན་ཆགས་སྤངས་ནས་རང་གི་སེམས་བློ་རྩེ་གཅིག་སྒྲིལ་གྱི་ཐོག་ནས་རིག་པ་བསྒྲིམས་ནས་ཕར་བླ་མ་སྒོམས་ཤིག་འོ་འདུག་བྱས་ནས་འདི་བར་དུ་ཡིན་པ་རེད། ད་དེ་ནས་གཤམ་དེ་ནས་མར་ག་རེ་ཞུ་གི་ཡོད་རེད་ཅེས་ཞུ་བ་ཡིན་ན། འོ་འདི་ཡང་ལས་ངན་གྱི་དབང་གིས་ངོ་སྤྲད་ཀྱང་ངོ་མི་འཕྲོད་པ་སྲིད་པས། ཡང་ཚེ་འདས་ཀྱི་མིང་ནས་འབོད་ལ་འདི་སྐད་བརྗོད་དོ། ཀྱེ་རིགས་ཀྱི་བུ་ཆེ་གེ་མོ་ཁྱོད་ཉོན་ཅིག་ཁྱོད་དེ་ལྟར་སྡུག་བསྔལ་བར་བྱུང་བ་འདི་ཁྱོད་རང་གི་ལས་ཡིན་པས་གཞན་སུས་ཀྱང་ལེན་པ་མེད་དོ། རང་གི་ལས་ཡིན་པས་ད་ནི་དཀོན་མཆོག་གསུམ་ལ་གསོལ་བ་དྲག་ཏུ་ཐོབ་ཅིག་དེས་སྐྱོབ་པར་འགྱུར་རོ། དེ་ལྟར་གསོལ་བ་ཡང་ཡང་བཏབ། ཕྱག་རྒྱ་ཆེན་པོ་ཡང་སྒོམ་མ་ཤེས། ཡི་དམ་ལྷ་དེ་མ་བསྒོམས་ན་ནི། ད་ནི་ལྷན་ཅིག་སྐྱེས་པའི་ལྷས་དགེ་བ་བྱེད་ཚད་བསགས་ནས་རྡེའུ་དཀར་པོ་འདྲེན་དུ་འོང་ངོ་། ལྷན་ཅིག་སྐྱེས་པའི་འདྲེས་སྡིག་པ་བྱེད་ཚད་བསགས་ནས་རྡེའུ་ནག་པོ་འདྲེན་དུ་འོང་ངོ་། དེའི་དུས་སུ་ཁྱོད་ཤིན་ཏུ་བྲེད་པ་དང་དངངས་པ་དང་སྐྲག་པ་དང་། འདར་བར་བྱས་ནས་ངས་སྡིག་པ་བྱས་ཟེར་ནས་རྫུན་སྨྲས་ཀྱང་། རྫུན་སྨྲས་ཀྱང་འདིར་ཕྱིན་ཆད་ན་རེ་ངས་ལས་ཀྱི་མེ་ལོང་ལ་བྲིའོ་ཟེར་ནས་ལས་ཀྱི་མེ་ལོང་ལ་བཀྲ་ལམ་གྱིས་བྱུང་བ་དང་། གསལ་ལམ་གྱིས་བྱུང་བ་རྫུན་བྱས་ཀྱང་མ་ཕན་པས་གཤིན་རྗེས་སྐེ་ནས་ཐག་པ་བསྐོན་ནས་བྲེད་པའི་སྐད་བསྒྲགས་ཤིང་སྡོད། དོན། རྒྱུ་མ་ཆུང་ཀླད་པ་འདག་ཁྲག་འཐུང་ཤ་ཟ་རུས་པ་ནི་མུར་ཡང་འཆི་མི་ཐུབ་སྟེ། ལུས་དུམ་བུར་གཏུབས་ཀྱང་སོས་ནས་འོང་ངོ་། ཡང་ཡང་གཏུབས་པས་སྡུག་བསྔལ་ཆེན་པོ་འོང་བའི་དུས་དེ་ཙ་ན་རྡེའུ་འདྲེན་ནས་འདུག་ཀྱང་ཁྱོད་རང་མ་ཤེས་ཅེས་མ་སྐྲག་ཅེས་རྫུན་མ་ཟེར་བར་གཤིན་རྗེ་ལ་འཇིགས་ཤིག་གཤིན་རྗེ་ལ་འཇིགས་ཤིག་ཁྱོད་ཡིད་ཀྱི་ལུས་ཡིན་པས་བསད་པ་དང་གཏུབས་པ་བྱུང་ཡང་འཆི་རྒྱུ་ནི་མེད། དོན་ལ་ཁྱོད་སྟོང་པའི་རང་གཟུགས་ཡིན་པས་ཞེད་མི་དགོས། གཤིན་རྗེ་རྣམས་ཀྱང་རང་སྣང་འཁྲུལ་བ་སྟོང་པའི་རང་གཟུགས་ཡིན་ནོ། ཁྱོད་རང་བག་ཆགས་ཡིད་ཀྱི་ལུས་སྟོང་པ་ཡིན་པས་སྟོང་པ་ཉིད་ཀྱི་སྟོང་ཉིད་གླགས་མི་རྙེད་དོ། ལོག་ནས་ཕྱི་རོལ་དུ་གཤིན་རྗེ་དང་ལྷ་དང་འདྲེ་དང་རཀྵ་ཤ་གླང་པོ་ལ་སོགས་པ་དངོས་སུ་གྲུབ་པ་མེད་པས་ངོ་ཤེས་པར་གྱིས་ཤིག་དེ་ཙམ་ན་བར་དོ་ཡིན་པར་ངོ་ཤེས་པར་གྱིས་ཤིག་ཕྱག་རྒྱ་ཆེན་པོའི་ཏིང་ངེ་འཛིན་སྒོམས་ཤིག་སྒོམ་མ་ཤེས་ན་ཁྱོད་རང་གི་འཇིགས་སྐྲག་སྐྱེ་མཁན་གྱི་ངོ་བོ་དེ་ལ་ཅེར་གྱིས་ལྟོས་དང་། ངོ་བོ་ཅི་ཡང་མ་གྲུབ་པའི་སྟོང་སང་ངེ་བ་ཅིག་ཡོད་དོ། དེ་ནི་ཆོས་ཀྱི་སྐུ་ཡིན་ནོ། འོ་འདུག་ཟེར་ནས་ད་དུམ་བུ་དེ་ནས་མར་ག་རེ་ཞུ་གི་ཡོད་རེད་ཟེར་བ་ཡིན་ན། ང་རང་ཚོ་ད་ཤི་ནས་ཨ་ནི་ནང་མི་རང་གི་ལུས་ད་ཚོས་ཀྱི་ཚིགས་གང་ག་པིག་རིལ་རིལ་བཟོས་ཐག་པས་བསྡམས། ཆུ་ལ་གཡུག་མེ་སྲེག་བཏང་། འོ་རྒོད་ལ་བལྟས་ཁྱི་ལ་བལྟས་གང་བྱས་ཀྱང་རུང་ཁོ་ཚོ་ལ་ཡང་ཁག་ཡོད་མ་རེད། ད་འདི་ང་རང་ཚོའི་སོ་སོའི་འོ་ཅིག་ཚེ་སྔོན་མའི་ད་ཅིག་གི་ལས་ཀྱི་འཕེན་པ་རྫོགས་པ་ཡིན་དུས་ཨ་ནི་ཐབས་ཤེས་ཡོད་མ་རེད། བྱས་ཙང་ཚིག་ཟ་དང་ཞེ་སྡང་ང་རྒྱལ་ཁོང་ཁྲོ་དེ་འདྲ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། འོ་དེ་གཅིག་བྱས། དེ་ནས་ག་རེ་ཟེར་ན་ད་ང་རང་ཚོ་ལ་ཡང་འཇིགས་སྐྲག་གསར་པ་རབ་ཞིག་ཡོང་བསྡད་ཡོད་རེད། གཤིན་རྗེའི་ལས་མཁན་ད་ཅིག་སོ་སོ་དམྱལ་བ་ལ་མར་སླེབས། གཤིན་རྗེ་ཆོས་རྒྱལ་དང་ལས་མཁན་ཨ་བ་གླང་མགོ་སྡིག་པོ་འདི་ཚོ་ཕར་ཨ་ནི་མཐོང་པའི་སྣང་བ་དེ་འདྲ་ཡོང་གི་རེད། སྐབས་དེ་དུས་ཞེད་སྣང་ཞེ་པོ་ཅིག་སླེབས་ནས་ཨ་ཅིག་གིས་གཤིན་རྗེ་ཨ་ནི་ཅིག་གིས་ཁྱེད་རང་སུ་ཡིན་པ་མིང་ག་རེ་ཟེར་ཡོད། རང་གིས་དགེ་བ་ག་རེ་བྱས་པ་སྡིག་པ་ག་རེ་བྱས་པ་རབ་སྐྲག་བཏང་པའི་སྣང་བ་ཡོང་གི་རེད། སྐབས་དེ་དུས་ཨ་ནི་རང་དངངས་སྐྲག་ལངས་ཞེད་བྱས་ཨ་ནི་དཔེ་སྐྱག་རྫུན་ཞེ་པོ་ཅིག་བཤད། ཨ་ནི་ང་དཔེ་སྡིག་པ་བསགས་མྱོང་མེད། དགེ་བ་ཤ་སྟག་བསགས་ནས་བསྡད་པ་ཡིན། ག་ཚོད་ལབ་པ་ཡིན་ན་ཡང་ཕན་གྱི་མ་རེད། ད་ག་ནང་བཞིན་པའི་རང་གི་ལྷན་སྐྱེས་བྱུང་བའི་ལྷ་དཔུང་པ་གཡས་པ་ནས་ལྷ་དཀར་པོ་གཅིག་དང་དཔུང་པ་གཡོན་མ་ནས་ལྷ་ནག་པོ་གཅིག་བྱས་ནས་འདུག་སེ་སྐྱེས་ནས་ལྷ་དཀར་པོ་དེ་གིས་རང་གི་དགེ་བ་བྱེད་ཚད་ལོག་གི་རྡེའུ་དཀར་པོ་ཞིག་དང་། ལྷ་ནག་པོ་དེས་རང་གི་སྐྱེས་ནས་མ་ཤི་བར་དུ་གི་སྡིག་པ་བསགས་པ་ཐམས་ཅད་ཁོས་ནི་རྡེའུ་ནག་པོ་ཞིག་བཏང་ཡོང་གི་རེད། འདུག་བྱས་དཀར་ནག་དགེ་སྡིག་རྩོད་པའི་དུས་དེ་འདྲ་ཅིག་རང་ལ་ཡང་སྣང་བ་ཤར་ཡོང་གི་རེད། ད་ག་ནང་བཞིན་པའི་རང་གི་རྫུན་ག་ཚད་སྨྲས་པ་ཡིན་ན་ཡང་གཤིན་རྗེའི་ནི་ལས་ཀྱི་མེ་ལོང་ནང་དུ་བལྟས་ནས་རང་གི་ཨ་ནི་གཅིག་གི་སྐྱེས་ནས་མ་ཤི་བར་དུ་གི་དགེ་བ་ག་རེ་བསགས་ཡོད་པ་དང་སྡིག་པ་ག་ཚད་བསགས་ཡོད་པ་ཆ་ཚང་མ་གཤིན་རྗེས་མར་རབ་སྐྲག་བཏང་ཡང་དེ་འདྲས་ཀྱི་སྣང་བ་དེ་འདྲ་ཤར་ཡོང་གི་རེད། སྐབས་དེ་དུས་རང་འགྱོད་པ་སྐྱེ་འཇིགས་ཞེད་སྣང་དངངས་སྐྲག་ག་ཚད་བྱས་པ་ཡིན་ན་ཕན་ཐོགས་ཡོད་མ་རེད། དེ་ག་ནང་བཞིན་པའི་ཨ་ནི་འོ་དེ་གཤིན་རྗེ་འོ་ཕོ་ཉ་ར་དེ་ཚོ་ང་རྒྱལ་རུ་ཞེ་པོ་ཅིག་སྐྱེས་ནས་ད་རང་སྡིག་ཅན་པ་ཞེ་པོ་ཅིག་ཁྱོད་སྡིག་པ་ཞེ་པོ་ཅིག་བསགས་འདུག་བ། ཁྱོད་ར་སྡིག་པ་མང་ང་འདུག་བ། དགེ་བ་ཉུང་ང་འདུག་བ། བྱས་ནས་ཨ་ནི་ལས་མཁན་མང་པོ་ཅིག་གིས་ཡོང་ནས་པས་ཨ་ནི་སོ་སོ་བསྡད་ནས་འོ་སོ་སོ་དུམ་བུ་མང་པོ་ལ་གཏུབ་པའི་སྣང་བ་དེ་འདྲས་ཨ་ནི་རང་གི་ཤ་དེ་ཚོ་ཟས། ཁྲག་དེ་ཚོ་འཐུང་། རུས་ཁོག་དེ་ཚོ་མུར། འོ་ཁོ་གསོད་ཁོ་གཏུབ་ཟེར་ནས་པས་འོ་འདི་འདྲས་ཀྱི་པས་སྒྲ་དེ་འདྲས་མང་པོ་ཡོང་པའི་སྣང་བ་འདི་འདྲས་པས་ཨ་ནི་ང་རང་ཚོ་ལ་ད་འཇིགས་སྐྲག་བསམ་ཡུལ་ལས་འདས་པ་འདི་འདྲས་ཀྱི་ཞེད་སྣང་འདི་འདྲས་ཡོང་གི་རེད། འོ་སྐབས་དེ་དུས་རང་ཤི་ནས་བར་དོ་ལ་སྐྱེ་བའི་རྟགས་རེད། འདི་ལ་ཡང་རང་ཞེད་སྣང་མ་བྱེད་གསུངས་པ་ཡིན་པ་རེད། དངངས་སྐྲག་བྱེད་དགོས་མ་རེད། རང་བསམ་བློ་ཡག་པོ་ཅིག་བཏང་བྱས་ཨ་ནི་ལྟོས་དང་། འདི་ཚོ་ཚང་མ་ལ་རང་ཤི་ནས་བར་དོ་ལ་སྐྱེ་བའི་བར་དོའི་འཁྲུལ་སྣང་གི་འཇིགས་པ་ཅིག་རེད། གཤིན་རྗེ་ཆོས་རྒྱལ་བྱས་ནས་ཨ་ནི་ཕ་གིའི་དམྱལ་བའི་གྲོང་ཁྱེར་བྱས་ནས་ཁང་པ་རེ་བྱས་གྲི་དང་མདུང་དང་དེ་འདྲས་ཉར་བྱས་རང་སྒུག་བསྡད་མཁན་གྱི་ཨ་ནི་མི་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ཚོ་རང་གི་འཁྲུལ་སྣང་གིས་གྲུབ་པ་དེ་འདྲས་ཅིག་རེད། དེ་འདྲས་ཡིན་དུས་རང་གི་ཡིད་ཀྱི་ལུས་ཡིན་དུས་ཨ་ནི་བསད་ནས་གཏུབ་ཡག་ཡོད་མ་རེད། འོ་ཅིག་བག་ཡག་ཡོད་མ་རེད། རང་བསད་བྱས་ཤི་ཡག་ཡོད་མ་རེད། དེ་འདྲས་ཡིན་དུས་རང་བསམ་བློ་ཡག་པོ་བཏང་ན་སོ་སོས་ཤེས་ཐུབ་ཀྱི་རེད། འོ་དེ་ཞུ་གི་ཡོད། བྱས་ཙང་སྐབས་དེ་དུས་ང་རང་ཚོས་བསམ་བློ་ཡག་པོ་བཏང་ན་ཨ་ནི་གཞི་ནས་ནོར་འཁྲུལ་ཡིན་པ་དེ་འཁྲུལ་སྣང་ཡིན་པ་དེ་ཤེས་ཐུབ་ཀྱི་ཡོད་རེད་སྐབས་དེ་དུས། བྱས་ཙང་ང་རང་ཚོ་ད་ལྟ་ཉིད་ནས་འདུག་སེ་མ་ཨ་ནི་གཅིག་གི་སེམས་ནང་ལ་བག་ཆགས་བརྟན་པོ་ཞིག་ཉར་དགོས་ཀྱི་ཡོད་རེད། འདུག་སེ་གང་ལྟར་ཡང་ད་གཤིན་རྗེ་རྣམ་པ་ཚོ་ཨ་ནི་རང་རང་གི་འཁྲུལ་སྣང་གི་རང་གཟུགས་དེ་འདྲས་བྱེད་བྱེད་མ་གཏོགས་དངོས་སུ་གཤིན་རྗེ་དེ་འདྲས་མེད་པ་ཡིན་པ་རེད། རང་བསམ་བློ་ཡག་པོ་ཅིག་བཏང་བྱས་ལྟོས་དང་། དེ་ཚོ་ཚང་མ་ལ་འཁྲུལ་སྣང་ཡིན་པ་སྟོང་པའི་རང་བཞིན་ཤ་སྟག་རེད། སྟོང་པས་སྟོང་པ་ཨ་ནི་བཅོམ་མ་ཐུབ་པ། ཨ་ནི་བདེན་པས་བདེན་པ་འཇིག་མ་ཐུབ་པ། འོ་དེ་དཔེ་དེ་ནང་བཞིན་རེད། དེ་འདྲ་ཡིན་དུས་རང་ཞེད་དགོས་ཡ་དང་ཨ་ནི་གཅིག་གི་དངངས་སྐྲག་བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་ཟེར་གྱི་ཡོད་རེད། གང་ལྟར་ཡང་གཙོ་བོ་ག་རེ་བྱེད་དགོས་རེད་ཟེར་ན། བར་དོའི་གནས་སྐབས་སུ་ཨ་ནི་རང་ཤི་ནས་བར་དོ་ལ་སྐྱེས་པ་དེ་ངོ་འཕྲོད་པ་བྱས། ཨ་ནི་བར་དོའི་གནས་སྐབས་ལ་ཡང་ཨ་ནི་འཇིགས་སྐྲག་བྱས་ནས་ཞེད་སྣང་བྱས་ནས་ཕན་ཐོགས་ཡོད་མ་རེད། བློ་འགྱོད་བྱས་ནས་ཕན་ཐོགས་ཡོད་མ་རེད། གང་ལྟར་ཡང་ཨ་ནི་སོ་སོའི་བྱེད་ཚད་ འོ་བསམ་བྱས་ད་ལུས་ངག་ཡིད་གསུམ་ཐམས་ཅད་ཨ་ནི་རང་གི་དྲིན་ཅན་རྩ་བའི་བླ་མ་ལ་ཕུལ་བ་ཡིན། ད་བླ་མས་མཁྱེན། བླ་མས་སྐྱོབ་རོགས་གནང་གསུངས། བླ་མ་སྣང་བ་སྐད་ཅིག་ཀྱང་མ་བྲལ་བ། འོ་དེ་འདྲས་བྱས་ནས་བྱེད་དགོས་རེད། འོ་དེ་ཞུ་གི་ཡིན་པ་རེད། ད་འདུག་བྱས་ནས་དོ་དགོང་དུམ་བུ་དེ་འདྲས་ཅིག་ལ་མར་བཞག་གི་ཡིན།